ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས། རྒྱ་ནག་གི་ཕྱོགས་ནས་དབང་ཤུགས་རྒྱ་སྐྱེད་དང་བྱང་ཀོ་རི་ཡའི་བདག་འཛིན་གྱི་གནས་སྟངས་འདི་དག་ལ་གདོང་ལེན་བྱེད་རྒྱུར། ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཕྱོགས་ཕན་ཚུན་གྱི་འབྲེལ་ལམ་དེ་སྲ་བརྟན་གྱི་ཐོག་ནས་ཐུན་མོང་གི་བདེ་དོན་སྒྲུབ་ཐབས་ཀྱི་སྲིད་བྱུས་འདིའི་ཆ་ཤས་སུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་དང་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་རྣམ་གཉིས་ཀྱིས། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་ལ་གཞུང་འབྲེལ་གཟིགས་སྐོར་ཐོག་མ་དེ་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ། ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་གྱིས། ཉི་ཧོང་གི་ཕྱི་སྲིད་བློན་ཆེན་སྐུ་ཞབས་ཐོ་ཟི་མི་ཙུ་མོ་ཏེ་གི་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཨ་མི་རི་ཀ་དང་ཉི་ཧོང་གི་མཐུན་ཕྱོགས་འབྲེལ་བ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། We believe in democracy and human rights, the rule of law. ང་ཚོས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཁྲིམས་ལུགས་ཀྱི་དབང་སྒྱུར་གྱི་རྩ་དོན་འདི་དག་ལ་བརྩི་བཀུར་བྱེད་ཀྱི་ཡོད་པའི་རྐྱེན་གྱིས། ང་ཚོའི་རྒྱལ་ཁབ་འདི་ཉིད་ནུས་ཤུགས་སྲ་བརྟན་དུ་གནས་ཐུབ་ཡོད། འོན་ཀྱང་མངའ་ཁུལ་འདི་ཐེ་བའི་གཞན་གྱི་ནང་ལ་རྩ་དོན་འདི་དག་ལ་གནོད་འཚེའི་ཉེན་ཁ་འབྱུང་བཞིན་པ་རེད། འབར་མའི་ནང་ལ་དྲག་པོས་ཞི་བའི་ངོ་རྒོལ་བའི་ཐོག་ལ་གདུག་རྩུབ་ཆེན་པོས་དྲག་གནོན་དང་། རྒྱ་ནག་གིས་བཙན་ཤེད་དང་བཙན་རྒོལ་གྱི་བྱ་ཐབས་བརྒྱུད་ནས་ཧོང་ཀོང་གི་དམངས་གཙོ་ཉམས་ཚད་རྩ་མེད་བཟོ་ཐབས་དང་། ཐའེ་ཝན་གྱི་དམངས་གཙོ་ལ་གནོད་སྐྱོན་དང་། ཤིན་ཅང་དང་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བྱེད་བཞིན་པ་རེད། Abuse human rights in Xinjiang and Tibet. དེ་དང་ཕྱོགས་མཚུངས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་ལ་ཉི་ཧོང་གི་དམག་མིའི་རུ་སྒྲིག་གི་གུས་འདུད་མཛད་སྒོ་ཞིག་གི་ཐོག་ནས་ཕེབས་བསུ་ཞུས་ཡོད་པ་དང་། དེ་རྗེས་ཉི་ཧོང་གི་རྒྱལ་སྲུང་བློན་ཆེན་སྐུ་ཞབས་ནོ་བུ་ཀི་ཤི་དང་ལྷན་འཛོམས་དང་བཀའ་མོལ་གནང་ཡོད་པ་རེད། སྐུ་ཞབས་ལོ་ཡིད་ཨོ་སི་ཊིན་གྱིས། I'm pleased to be in Japan on my first international trip as Secretary of Defense. ངོས་རང་རྒྱལ་སྲུང་དྲུང་ཆེའི་གོ་གནས་ཀྱི་ཐོག་ནས་རྒྱལ་སྤྱིའི་འཚམས་འདྲི་དང་པོ་དེ་ཉི་ཧོང་དུ་བྱས་པ་འདི་ལ་དགའ་ཚོར་ཆེན་པོ་འདུག་ཨ་མི་རི་ཀ་དང་ཉི་ཧོང་གི་མཐུན་ཕྱོགས་ཀྱི་འབྲེལ་བ་དེ་སྲ་བརྟན་མུ་མཐུད་གནས་མུས་ཀྱི་ཐོག་ལ་མ་འོངས་མདུན་ལམ་བཟང་པོའི་ཕྱོགས་སུ་ལམ་ལྷོང་ཡོང་རྒྱུར་རེ་སྒུག་བྱེད་བཞིན་ཡོད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་དང་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་རྣམ་གཉིས་ཀྱིས་ཝ་ཤིང་ཊོན་པོ་སི་གསར་ཤོག་གི་ནང་ལ་ཐུན་མོང་གནས་ཚུལ་ཞིག་སྤེལ་བ་དེའི་ནང་ལ། ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་མངའ་ཁུལ་འདིའི་ནང་ལ་རྒྱུན་སྲིང་རང་དབང་ལྡན་པའི་རྒྱལ་སྤྱིའི་སྒྲིག་འཛུགས་ལ་ཁ་གཏད་སྡིགས་སྐུལ་གྱི་ཉེན་ཁ་གཙོ་བོ་དེ་ནི་རྒྱ་ནག་རེད་ཅེས་ཐེར་འདོན་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་གཞུང་སྲིད་འགན་བཞེས་གནང་སྟེ་ཟླ་བ་གཉིས་ཙམ་སོང་བའི་དུས་འདི་ལ། ཁོང་གིས་རྒྱ་ནག་གི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་དེ་དག་ཕྱིར་འཐེན་གནང་རྒྱུའི་རྣམ་འགྱུར་གང་ཡང་བཏོན་མེད་པ་མ་ཟད། རྒྱ་ནག་གི་ཐོག་ལ་སྲིད་བྱུས་མཁྲེགས་འཛིན་མུ་མཐུད་གནང་རྒྱུ་དང་། ཧོང་ཀོང་དང་ཤིན་ཅང་བོད་བཅས་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བྱེད་ཚུལ་འདི་དག་ལ་སྐྱོན་བརྗོད་ཤུགས་ཆེ་གནང་བ་དང་ཕྱོགས་མཚུངས། ཐའེ་ཝན་གྱི་ནང་ལ་དམངས་གཙོའི་སྲིད་གཞུང་ཞིག་ལ་རྒྱབ་སྐྱོར་གྱི་ལངས་ཕྱོགས་མངོན་གསལ་ཞིག་ལག་ལེན་བསྟར་བཞིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དང་རྒྱལ་སྲུང་དྲུང་ཆེ་རྣམ་གཉིས་ཀྱིས་ཉི་ཧོང་གི་ནང་ལ་གཟིགས་སྐོར་འདིའི་ཐད་རྒྱ་ནག་གཞུང་གིས། ཨ་མི་རི་ཀ་དང་ཉི་ཧོང་གི་དབར་འབྲེལ་ལམ་འདི་ཡིས་རྒྱལ་ཁབ་གསུམ་པ་ཞིག་གི་བདེ་དོན་ལ་གནོད་སྐྱོན་གཏོང་རྒྱུར་དམིགས་འབེན་བྱེད་རྒྱུ་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་འདི་ཡིས། 我们认为 ཨ་མི་རི་ཀ་དང་ཉི་ཧོང་གི་དབར་ལ་འབྲེལ་མོལ་འདི་དག་གིས་མངའ་ཁུལ་གྱི་རྒྱལ་ཁབ་ཕན་ཚུན་གྱི་དབར་ལ་ཡིད་ཆེས་དང་གོ་དོན་ལེགས་གཏོང་ཇེ་བཟང་དང་། མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་ལ་ཕན་ཐོགས་ཡོང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད།